འོ་ན་འགའ་འོ་ན་འགའ་འོ་ན་འགའ། དགའ་དགའ་ཕེ་མི་ལི། ཧའི་དགའ་དགའ་ཕེ་མི་ལི། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་དགུན་ཁའི་གུང་སེང་ལ་འགྲོ་ཡིན། ཝིན་ཊར་ཕེ་རིན། ཝིན་ཊར་ཕེ་རིན་འགྲོ་ཡིན། ཨ་ནི་ཝ་ལིས་ཕྱོགས་ལ་འགྲོ་ཡིན། ཕ་ག་ལ་གངས་ཤུད་བཏང་ས་ཚོ་དཔེ་སྐྱིད་མདོག་འདུག་འགྲོ་ཡིན། ང་རོགས་པ་ངོ་ཤེས་པ་ཨ་ཆི་མི་ཡོད། ཨ་ཆི་མི་རྩ་ལ་འགྲོ་ཡིན། ཨ་ནི་ཡ། ཨ་ནི་ཏིས་ཝ་ལིས་ཏིས་ཨེགས་པི་ལོར་བྱེད་འོ་བསམས། ཨ་ནི་ད་ད་ལྟ་ང་ཚོ་ཐོན་དུས་བྱེད་དུས་ཚ་ཐང་གི་ནི་ཡོད། པེ་ཀིང་ཁོ་ར་ཡོད་དགོས་ཟེར། ད་དགུན་ཁ་དུག་ལོག་ད་ཚང་མ་འཁྱེར་དགོས་ར། གངས་ཤུད་བཏང་ཡ་དུག་ལོག་ད་ཚང་མ་འཁྱེར་དགོས་ར། ཡོད་ཡོད་མང་པོ་དགོས་ཟེར། ལྷམ་གོག་ད་ཚང་མ་འཁྱེར་དགོས་ར། དུག་ལོག་ད། སོ་ཡ་ད་ཕའི་ནལ་ལི་ཚར་སོང་། ད་ང་ཚོ་དེ་མོ་ཊ་ནང་ཐོན་འགྲོ་བྱེད་དེ་ཡོད། མ་ཐོན་ངས་ནི་ཨིན་ཊྲོ་བྱེད་ཤེས་བྱ་ཡིན། ཡིན་ནའི་ང་གཅིག་ལ་ད་ར་དེ་ང་ཡི་གོ་པྲོ་བི་ཌིའོ་རྒྱག་རེད་དེ། ཁོ་ཅིག་ཀེམ་ར་ཡུས་བྱེད་དུ་ལན་གང་མ་རེད། ཡ་ཡ་གའི་སི་ཚང་མ་ལོ་སི་ཊེ་ཊིའུན། ཨ་ནི་ཝ་ལིས་ཨེགས་པི་ལོར་བྱུང་ལོ། ཅུ་ཅུ་ཞིག་འདུག་ར། དེ་ད་ལྟ་བར་གསེང་བྱེད་ས་ལ་འདི་ཇ་འཐུང་ས་སླེབས་ཡོད་དེ། ཚ་ལོ་སྙིང་རྗེ་དྲན་ག་ཞིག་དེ་ཚང་མ་ཅུ་ཅུ་ཞིག་འདུག་ཇ་འཐུང་ག་སླེབས་དེ་ཡོད། ད་ང་ཤོག་གི་དེ་ཚ་ག་རེ། ཨོ་མལ་ཊི་ནི། འཐུང་འདི་ད་ཁོ་དེ་ཨོ་མ་རུ་ད་ཡིན་ལ་སྟ། ཚེ་རིང་ཁ་ཨ་མ་ཚེ་རིང་། ཚེ་རིང་། ཕྱི་ལོགས་ཨེ་འདྲ་གྲང་མོ་འདུག་ཨེ་འདྲ་གྲང་མོ་འདུག་ གང་ནས་ཡོད་དུ་གང་། ད་འགྲོ་དེ་ད་ལས་རེ་ཞིག་སྐར་མ་2་འདུག་ད་ང་ཚོ་ལས་ཕའི་ནལ་ལི་ཨ་ཅི་མི་ན། ཨ་ཅི་མི་འདི་མི་ཤ་ཤིང་ཅི། ཤིང་མ་ཤི་ལས་ང་ཚོ་དེ། གམ་དུ་པྲ་ཁིན་ལས་དེ་དེ། ཨ་ཅེ་ནང་ག་འདྲི་ད། ཡེ་ཡེ་ཡེ། ནང་གཟིགས་པོ་རེད། སྙིང་རྗེ་མོ་ད། ཡ། ཁོ་ད་ནོ་འགྲོ་ད་ཞུ་ཨ་མ་ང་ཚོའི་འདྲི་འགྲོ་ཡོད་ན་འགྲིག་ས་ལས་དེ་འབྱོར་ཤ། ག་ཅི་ལ་ཨ་ཅེ་མེ་ཏོག་འགྲོ་འདྲ་མ་འདྲ་གར་ད། ཨ་ཅེ་ནང་སྙིང་རྗེ་འདུག་ད་དཔེ་སྙིང་རྗེ་འདུག་ཆུང་ཆུང་བྱེད་ར་ཨ་ནི། གཙང་མ་གཙང་མ་བྱེད་ར་ཨ་ནི་མེ་ཏོག་མང་པོ་འགྲོ་བྱེད་འདུག་ཨ་ཅག་མ་ལ་ངས་བི་ཌིའོ་ཤུཊ་བྱེད་བྱ། མ་ཡིན་གི་མ་དེ་འདྲས། ཨ་ཅག་ལི་དེ་རྒྱག་འོ་ལ། ད་ང་ཚོ་ཕའི་ནལ་ལི་སླེབས་སོང་། སླེབས་ནི། ཨ་ནི་ཨ་ཅེ་མི་ནང་ལ་སླེབས་ཚར་ཟིན། ཨ་ནི་ཨ་ཅེ་མི་གིས་དེ་མི་བ་ལ་བཞག་འདུག་ང་ཚོ་དེ་མི་ལས་ཡར་སླེབས་པ། ཨ་ཅེ་མི་ད་ལྟ་ལས་ཀ་ལ། ང་ཚོ་སླེབས་དུས་ལས་ཀ་ལ་ཡོད་ད་མོ་ད་ལྟ་ལས་ཀ་ཚར་ཡོད་ཀྱི་རེད། ཕལ་ཆེར་ཆུ་ཚོད་8་པ་ལས་ཀ་ཚར་ཡོད་ལ་ས། ཨ་ནི་མོ་ལས་ཀ་འདི་དུས་རེད། ད་ང་ཚོ་ད་ལྟ་ཏིས་སྒུག་དུས་སླེབས་ནི་སྐར་མ་10་15་ཙམ་ཅིག་འགྲོ་ཡོད་ན་ཨེ་འགྲོ་ཅིག་འགྲོ། ཏིས་བསྡད་དེ་ཡོད། དེ་རིང་ཤི་མ་ཤི་སླེབས་ཀྱི་ང་ད་ཨོ་སི་ཊི་དགའ་དགའ་ཐང་ཆད་ཡོད་འགྲོ་ཞིག་དགའ་དགའ་མོ་ར་བཏང་ནས་ར། ཨེ་འདྲ་ཞིག་ནང་སླེབས་འོ་དུ་ཡོད། ཨ་ནི་ཨེ་ནི་ཝེ་སི་ག་འདྲ་ཡིན་ན་མིན་ན་ད་གང་ཅི་བདེ་པོ་ཐང་པོ་འཇོག་སོ། འོ་འདི་རེད། ད་དེ་རིང་ང་ཚོ་དེ་དགོང་དག་ད་དགོང་དག་ཆ་ཚར་ཡོད། ད་དགོང་དག་ཏིས་ལྷོད་ལྷོད་བསྡད་ར་ཨ་ནི། མ་ཉལ་ཨ་དེན་སང་ཉིན། སང་ཉིན་ཡང་སྔ་སེ་ལངས་ང་ཚོ་འགྲོ་སྔ་པོ་མ་ལངས་ན་ཡང་སང་ཉིན། ཁ་རེ་ནག་པོ་མགྱོགས་པོ་ཆགས་ཀྱི་འདུག་ཨ། སྤྱི་བཏང་གི་དེ་ས་ཆ་དེ་བེད་གྲང་ང་ར་ང་ཚོ་ཕ་ག་དེ་ས་ཏན་སི་ན་ཡོད་ཡོད་གྲང་མོ་རེད་དེ་ལ། ཨ་ནི་བེད་ནག་པོ་མགྱོགས་པོ་ཆགས་འདུག་ཨ། དེ་ཕྱི་ནས། གཅིག་ག་ལ་དགུན་ཁ་ཆེ་དང་པོ་ནག་པོ་མགྱོགས་པོ་ཆགས་ཡོད་ཨ། འོན་ཀྱང་ད། ཏིས་ལེཊ་མ་ཆགས་ཕྱིན་འགྲོ་དགོས་བསམ་ས་ཡིན་ཡ། གངས་ཤུད་དེ་བྱེད་ས་རྩེད་མོ་རྩེ་ས་དེ་ལྟར། ཨ་ནི་ཕ་ག་ལ་ངས་བརྙན་ཐུང་རྒྱག་གོ་མུ་མཐུད་ར། ད་ལྟ་ཨ་ཅེ་མི་ལི་རང་ངས་ཏིས་རྒྱག་གོ་ཡ་ང་མང་པོ་རྒྱག་ན་ཡིན་ཅེ་ཡ་མོ་རང་། ཅི་ད་མོ་རང་གི་བི་ལོག་གར་དེ་འདྲ་ད་རེད་ཁྱེད། གནས་ག་ཟེར་བསམ་མི་འདུག་ང་ཚོ་བི་ལོག་གར་བི་ལོག་གར་ཐུག་ན་ཡང་འོ་དེ་ཏིས་ཀམ་ཕོར་ཊེ་བལ་འདུག་ཨ། ཡང་བི་ལོག་གར་མེད་སྐྱོ་དེ་འདྲ་ཐུག་ན་ཡང་ཏིས་དཀའ་ལས་ཁག་པོ་འདུག་ཨ། སྐད་ཆ་དྲིས་དྲིས་རྒྱག་གོ་གོ་ར། སོ་དེ་ཕྱི་ནས། ཡ་ཏིས་ཏིས་ད་རྒྱག་ར། འོ་འདི་ཡིན་ན་ཆི་མི་ལི་རང་གི་ཏིས་རྒྱག་གོ། ད་ལྟ་ཕྱི་ནས་ལྷོད་ལྷོད་བྱིན་ཏེ་ད་དེ། ཡ་མ་བྱེད་ལྷོད་ལྷོད་བྱིན་ཏེ་དེ་ཡོད་ག་ག་ད་ཏིས་ས་གཉིས་ཀ་པི་ཇ་མ་བྱེད་ལྷོད་ལྷོད་བྱིན་ཏེ་དེ་རེད། དེ་སང་དེ། ཨེ་དྲ་གོ། དཀའ་ལས་ཁག་ཟེར། དེ་དབུགས་ཐག་ཡང་རིང་པོ་འདུག་གུ་ཅུ་སོང་། དེ་དཀའ་ལས་ཁག་ཡ་ཆེ་འདུག་གུ་ཅུ་ཉི་མ་ཉིན་ག་ལེར་འདུག Few moments later. Guys, ད་ད་ལྟ་དེ་ཡ་ང་ཚོ་ང་ཨ་ཅེ་མི་ནང་ལ་ཡ། ད་འདིར་བསྡད། དགའ་ལྡན་ལྔ་མཆོད་ར། དགའ་ལྡན་ལྔ་མཆོད་ཀྱི་མཆོད་མེ་འདི་བྱས། མཆོད་མེ་ཕུལ་ཡ་ར། དེ་རིང་དགའ་ལྡན་ལྔ་མཆོད་རེད་ལ། འདི་མཆོད་མེ་ཕུལ་ཡ་ཡིན། ཨ་ཅེ་མི་ནང་ལ་ཡ་དེ། ཡང་ང་ཕུལ་ས་ཡོད་ནོ་འགྲོ་ཞིག་དེ་ཡོད་ནོ་འགྲོ། དངོས་གནས་ལ་ངས་དེ་ངས་ཀྱག་ཀྱག་བྱེད་མི་འདུག་དངོས་གནས་ཧོར་ལ་ཡོད་ཨིན་ཇི་བྲལ་ད། ཡོད་རེད་ཁྱེད་ཚོ་བཙོང་རེད། ཝེ། ཨ་ཅེ་ཡ་ཚོ་ཡ་ལ་ད་ཆུ། ཨ་ཅག་ང་རྐུབ་བཀྱག་ཆེན་མོ་རེད། ཁྱོད་བསྡད་ད་ཁྱོད་དཀའ་ལས་ཁག་པོ་འདུག་ང་ད་ཁྱེད་མི་འདུག་ཨ་ལས་བསྡད་ད་ཁྱོད། ང་ད་གོམས་ཚར་ཁྱོད་ར། ཁྱོད་ཚོ་ཡང་ན་མི་རྐུབ་བཀྱག་ག་བསྡད་ད་ང་ནི་དེ་མ་ས་བསྡད་ཡོད། ཨེ་འདྲ་ཤག་ཨེ་འགྲམ་ལ་མ་རེད་ར། དེ་སྐད་པོ་ཡག་པོ་བྱས་ཤག་དཀོན་མཆོག་ལ་ཡིན་ད། ང་ཚོ་ཡི་ཧིབ་ཧོབ་ར། ང་ཡང་ད་ང་ཡང་ག་འདི་ལམ་ཆུ་མི་ཁྲིད་ཧ་གོ་ར་གོ་མ་སོང་། སུ་ལ་ཅིག་གི་དེ་ཡ་ལུ་ཤི་སི་ཊོ་རི་ལ་ང་ཤི་ནི་ཧ་གོ་ར། ང་གཅིག་ལ་ག་ཚོད་ག་ཚོད་བཤད། ཁོ་གྲོད་ཁོག་ལྟོགས་མེད་ན་བུ་ཆུང་། ཁྱོད་བི་ཌིའོ་དེ་ང་ལ་བསྐུར་ཡོད་རེད། Yeah, of course. ད་ང་ཚོ་མཆོད་མེ་108་ཕུལ། མཆོད་མེ་108། མ་ཟེར་ན་སྐྱིད་པོ་རེད། ཕྲུ་གུ་དང་ཚང་མ་ལག་པ་ཏེས་ཏེས་ཕུལ། ཁྱོད་དང་ཚང་མ་ལ། ཡག་པོ་བྱུང་སོང་། ང་ཚོ་མཆོད་མེ་108། ད་ཚ་སོང་ཚོ་མཆོད་མེ། མཆོད་མེ་108་དཔེ་ཡག་པོ་བྱུང་སོང་། ཐུགས་རྗེ་གནང་ཨ་ཅེ་ནི། ཐུགས་རྗེ་གནང་ཐུགས་རྗེ་གནང་ཐུགས་རྗེ་གནང་། 2000 years later. Hey guys, ད་ང་ཚོ་ཉལ་ཡ་ཡིན། ད་ཉལ་ས་བཟོས་ཚར་ཡིན། ང་ཚོ་ད་ལྟ་བར་དུ་སྐད་བཤད་འདི་ཡིན་ད། ཆུ་ཚོད་15་ཟིན་དུས། ད་རོགས་པ་ཐུག་ན་འདིར་ད་ཡ། ཡ། ད་ང་ཚོ་ག་ག་ཉལ་ཡ་རེད། ཨ་ཅེ་མི་སྙིང་རྗེ་ས་ཡིན། ཞོགས་ཀས་སྔ་པོ་ལས་ཀ་འདུག་བསྟན་འཛིན་འདི་ལག་པ་མ་འཐེན་ཨ་མ་མ། ཡ་ད་ང་ཚོ་ཉལ་ཡ་ཡིན། ཨ་ནི། Good night. Okay, good night. See you in next vlog. Bye, guys. འོ་ན་འགའ་འོ་ན་འགའ་འོ་ན་འགའ། དགའ་དགའ་ཕེ་མི་ལི།